དེ། ད་མཆོད་རྟེན་བྱ་རུང་ཁ་ཤོར་བཞེངས་མཁན་པ་དེ་ཆི་ཡོང་ནས་ནང་དུ་བྱེད་གོ། ད། ལྷ་ཡུལ་གི་ལྷའི་དབང་པོ་བརྒྱ་བྱིན་ན་ད་ཞི་མོ་གཉིས་ཡོད་གི། ལྷའི་དབང་པོ་བརྒྱ་བྱིན་ན་ཞི་མོ་གཉིས་ཡོད་གི། ཞི་མོ་ཆེ་བོ་མྱིང་ང་གང་མ་ཟེར་གི། ཞི་མོ་ཆུང་བོ་མྱིང་ང་གང་ཆུང་མ་ཟེར་གི། གང་མ་ར་གང་ཆུང་མ། གང་ཆུང་མ་གི་ད་ལྷ་གི་མེ་ཏོག་སྐྱེས་བཏང་ཟེར། ལྷ་གི་མེ་ཏོག་སྐྱེས་ད་མི་ག་ཆད་པ་ཐོག་བཏང་ཟེར། ཆད་པ་ཐོག་བཏང་ད་མི་ཡུལ་ལ་ལྷུང་བཏང་ཟེར། མི་ཡུལ་ལ་ལྷུང་ད་མི་ཡུལ་ན་ད་བལ་བོ་ས་ཆ་ག་ན་ད་བྱ་གསོ་གོ་ནི་རྒན་རྒོན་ཡོད་གི། བྱ་ཏག་ཏག་སོས་ཁ་གསོ་གོ་གི། བྱ་དེ་ཡོང་སྒོ་ཁ་གི་ད་ཁ་གསོས་ད་ནི་དེ་མོ་ལོ་ལོན་རྒན་རྒོན་ཡོད་གི་ར་ད། ད་གི་གང་ཆུང་མ་ད་ལྷ་ཡུལ་ནས་མི་ཡུལ་ལ་ལྷུང་ད་དེ་གཉིས་ཀྱི་རྩ་ནས་སྐྱེས་བཏང་ཟེར། དེ་གཉིས་ཀྱི་ཞི་མོ་གི་སྐྱེས་བཏང་ཟེར། དེ་གཉིས་ཀྱི་ཞི་མོ་གི་སྐྱེས་ད་མི་ཕ་མ་གཉིས་ཀ་མེད་སོང་ཟེར། བཞག་ནས་ད། མེད་སོང་ད་མི་གི་ད་ཕ་མ་གཉིས་ཀྱི་བྱ་བ་དེ་ད་ཡང་མུ་མཐུད་དུ་རྒྱུན་འཁྱོངས་ལས་ད་དེ་ཕ་མ་གཉིས་ཀྱི་བྱ་བ་དེ་ད་མི་གི་ལས་ཟེར་ཡ། ལས་ད་བྱ་གསོས་ད། དེ་གི་ད་མི་ག་ཞི་ལི་གསུམ་མོ་གི། གང་མ། གང་ཆུང་མ། གང་ཆུང་མ་ད་ལྷ་ཡུལ་ནས་མར་མི་ཡུལ་ལ་ལྷུང་། མི་ཡུལ་ནས་བྱ་རྫི་རྒན་རྒོན་གཉིས་ཀྱི་རྩིབ་ནས་ད་དེ་གཉིས་ཀྱི་བུ་ཕྲུག་གི་སྐྱེས་བཏང་ཟེར། བུ་ཕྲུག་གི་སྐྱེས་ད་ཕ་མ་གཉིས་ཀ་ཤི་སོང་ནོ་ཙ་ནས་ད་མི་གི་ཕ་མ་གཉིས་ཀྱི་ལས་ཀ་ད་བྱ་གསོས་ནས་ད་ད་ཁ་གསོས་ཟེར། ཁ་གསོས་ད་དེ་ནས་ད་མི་གི་ད་ཁོ་མོ་སྒོར་མོ་མང་གི། བྱ་གསོས་ནོ་གི་སྒོར་མོ་གི་ད་མང་གི། ད་འདི་ཁ་གི་ད་རང་གི་རང་ཕ་མ་གཉིས་ཀྱི་དགེ་རྩ་ཟིག་ད་འདི་ད་དགོས་གི། དེ་ན་ད་ས་ཟིག་བཙོང་གི་སོང་ཟིག་ཡ། ད་རྒྱལ་པོ་ས་མ་བཙོང་ན་མཆོད་རྟེན་ཟིག་བཞེངས་ན་ཧྲ་གི། ཕ་མ་གཉིས་ཀྱི་དགེ་རྩ་ད་མཆོད་རྟེན་ཟིག་བཞེངས་གི། ད་མཆོད་རྟེན་བཞེངས་ན་ད་ས་མེད་གི་པས། ད་ས་བཙོང་གི་ད་རྒྱལ་པོ་སོང་ད་ས་བཙོང་གི་སོང་ཟིག་ཡ། སོང་ངས་ད་རྒྱལ་པོ་ད་ངའི་ཕ་མ་གཉིས་ཀྱི་དགེ་རྩ་ད་ངས་མཆོད་རྟེན་ཟིག་བཞེངས་དགོས་ན་ད་ང་མཆོད་རྟེན་གི་ས་ཟིག་མཆོད་རྟེན་བཞེངས་སོ་གི་ས་ཟིག་བྱིན་ཟིག་ཟེར་ཡ། དེ་ནི་ད་གླང་ཀོ་ཟིག་གི་ཆེ་ཆུང་དེ་མོ་ཟིག་བྱིན་ཟིག་ཟེར་ཡ། ད་ཡ་ཆོག་གི། དེ་མོ་ཟིག་ད་ངས་ཁྱོད་སྟེར་ཟིག་བཏང་ཟིག་ཡ། ད་བྱིན་བཏང་ཟིག་བྱིན་བཏང་ད་ཡང་མི་གི་ད་མི་གི་ལ་ཕང་གི་གླང་ཀོ་དེ་ད་བྲོས་བཏང་ཟིག་འབྲོང་བ། ཨོ་དེ། བྲོས་བཏང་ངས་ད་དེ་ད་རྟགས་བརྒྱབ་བཏང་ཟིག་ས། ས་ཆ་ཟིག་ད་དེ་རྟགས་བརྒྱབ་ད་བཞེངས་བཏང་ཟིག་ཡ། ཨོང་ལི་ཟིག་ར་གླང་ཟིག་ག་ད་སྐེ་ཀ་ཡི། ས་རྡོ། ས་ར་རྡོ་སྐྱེལ་ལས་ད་མཆོད་རྟེན་བཞེངས་བཏང་ཟིག་མཆོད་རྟེན་བཞེངས་ནས་སྐད་གོ་ནོ་ད་ས་ཆ་དེ་ནས་གི་ད་བློན་པོ་ཟེར་ཁ་ནས་ནི་ད་ཡང་མྱི་གི་རིགས་ཡིན་ཟེར་གོ་ནི་རེད། མྱི་གི་རིགས་ཡིན་ད། སོང་རྒྱལ་པོ་ད་ཁ་རྒྱལ། ད་འདི་ཨོ་ལ་བྱ་རྫི་མ་གི་ཨ་ཡེ་བྱ་རྫི་མ་གི་འདི་གའི་འོག་གི་ས་ཆ་ཟིག་ད་འདི་གའི་ད་བཞེངས་དགོས་གི། མཆོད་རྟེན་བཞེངས་དགོས་གི། ས་འདི་མོ་ཟིག་ག་བདག་པོ་རྒྱབ་བཞག་གི། འདི་མོ་ཟིག་བཞེངས་ན་ད་བ་གི་ཧ་ནི་གི་ད་སྙིང་ནས་གི་བ་གི་མེད་གི་ད་ཕྲག་དོག་གི། དེ་ཟིག་བཤད་ནོ་ད་རྒྱལ་པོ་གི་ད་ངའི་ཁ་ནང་ནས་ཤོར་སོང་བ་ད། དེ་ངས་ང་ཡོང་ས་བཙོང་གི་གཙང་ངས་ངས་བྱིན་བཏང་། ད་ཁྱོད་དེ་ལས་ན་ཆོག་གི། བྱ་རུང་ཟེར་གོ་ནོ་ད་དེ་ལས་ན་ཆོག་ག་ཟེར་ནོ་ནང་དོན་རེད། ཡོད་དེ་རེད། ཨོ་ལ་བྱ་ཟེར་གོ་ནོ་ལས་ན་ལས་རེད་མོ། རུང་། རུང་ཟེར་ན་ཆོག་ག་ཟེར་ནོ་དོན་རེད་མོ། ཁ་ཤོར་ཟེར་ན་ད་ངའི་ཁ་ནང་ནས་ལས་ན་ཆོག་ག་ཟེར་ཁ་ནང་ནས་ཤོར་སོང་བ་ཟེར། ཨོ་དེ་རེད། དེ་ན་ད་མཆོད་རྟེན་གི་མྱིང་ང་ད་མཆོད་རྟེན་བྱ་རུང་ཁ་ཤོར་ཟེར་ནི་རེད། བྱ་རུང་ཟེར་ན་ད་ལས་ན་ཆོག་ག་ཟེར། དེ་གི་ད་དེ་ག་ད་ལས་བཏང་ཟེར། ད་ཁུ་ཆུ་ཅང་རྒྱལ་ཁ་མ་ཐུབ་ཟེར་ཡ། ད་ལས་ནས་ད་མཆོད་རྟེན་དེ་ཟིག་ད་རྩ་ཡ་ཟིག་ལས་ནས་ད་བུམ་པ་གི་ཚད་མ་ཐོན་ནས་ད་ཨ་ཡེ་མ་ཚིམ་ཟེར། ཨོ། ད་རང་ད་བར་སྣང་ནས་ད་རང་དེ་སྒྲ་བ་གི་ད་དེ་སྒྲ་དབྱངས་རྣམ་པ་སྣ་ཚོགས་ལྷ་མང་བོ་གི་ཞལ་ཟིག་བསྟན་ནས། ད་དེ་ཟིག་དེ་གས་ད་མེད་སོང་ནི་རེད། དེ་གས་ད་ཞ་ཡི་ཆོ་གི་ད་ཨ་མ་གི་དགེ་རྩ་ད་ཨ་ཅེ་བུམ་པ་འདོགས་གོ་ནི་རེད། ཨ་མ་མེད་སོང་ན་ར་ཟིག་ད་ཁུ་ཆུ་ཞ་ཡི་ཆོ་གི་ད་ཚ་རྡོ་རག་སེམས་གོ་དེ་སྐྱེ་ནི་མུ་མཐུད་དུ་ད་བུམ་པ་དག་ད་མཆོད་རྟེན་འགྲུབ་སོང་ཟིག་མཆོད་རྟེན་འགྲུབ་པའི་ད་འགྲུབ་སྟོན་གི་ཉི་མ་ད་ཧ་ནི་གི་ད་སྨོན་ལམ་རྒྱབ་ཟིག་ད། ད་ངའི་ཨ་མ་གི་དགེ་རྩ་བུམ་པ་དག་ནོ་ཟིག་ནི་དེའི་རྐྱེན་གི་ད་ང་བཟོ་མ་འོངས་པ་ན་ད་ང་ད་ ཆུ་ཨ་ཟོ་བོད་མི་ནག་གི་ས་ཆ་འདི་བ་གི་གསོན་པོ་གསོན་མོ་འདི་ཡོངས་རྫོགས་བ་གི་དུ་བས། ས་ཆ་འདི་བ་གི་ཆོས་དར་ཐུབ་དར་གི་འཇུག་ཐུབ་ནས་དུ་མོ་ཟིག་གི་ང་སྐྱེ་གི་ཞིག་ཡོད། དུ་ཟེར། འོ་དེ། གསོན་པོ་གསོན་མོ་ཚང་མ་དུ་བས་ས་ཆ་མི་ནག་གི་མི་ནག་གི་རྒྱལ་ཁབ་འདི་འདི་ད་ཆོས་གི་རྒྱལ་ཁབ་ཟིག་གཏོང་ཐུབ་ནས་དུ་མོ་ཟིག་གི་ང་སྐྱེ་གི་ཞིག་ཡོད་ཟེར་ནས་ད་དེ་ག་མོ་ལ་བརྒྱབ། ཞི་ལི་འོ་གི་ཞི་ལི་གཉིས་པ་མོ་གི། ཡ་ཆོས་དུ་མོ་གི་མི་ནག་གི་རྒྱལ་ཁབ་གི་གསོན་པོ་གསོན་མོ་ཧ་ནི་དུ་བས་ཆོས་འདི་མོ་ཟིག་བ་གི་དར་ནས་ཆོས་གི་རྒྱལ་ཁབ་ཟིག་བཙུགས་བཏང་ན། ང་བ་གི་དུ་བ་གི་མུ་མཐུད་དུ་འཛིན་སྐྱོང་ཡི་ལས་དུ་སྤེལ་ཐུབ་ནས། ཆོས་དུ་བ་གི་ཇེ་དར་གཏོང་ཐུབ་ནས་དུ་མོ་ཟིག་གི་སྐྱེ་གི་ཞིག་ཡོད་ཟེར་མོ་ལ་བརྒྱབ་བཏང་། གཅིག་གི་ཡ་ཁྱེད་གཉིས་ཀྱི་དུ་མོ་ཟིག་ཡ་གཅིག་གི་ཆོས་སྤེལ་བཏང་ཟིག་ཆོས་ཨོ་ལ་གསོན་པོ་གསོན་མོ་ཚང་མ་དུ་བས་ཆོས་གི་རྒྱལ་ཁབ་ཟིག་བཙུགས་བཏང་ན། ཡ་གཅིག་གི་ཆོས་དུ་སྤེལ་ལས་ཡང་ཇེ་ཇེ་ཇེ་བསྟན་ན་བཏང་བཏང་ན། ང་ཆེ་བ་གི་ཆོས་དུ་ཧ་ནི་ལོ་ཙཱ་ཡེ་ཐུབ་ནས། བར་ནས་བ་གི་འབྲེལ་བ་ཡིན་ནོ་ཟེར་གོ་ནི་ར། ཨོ་དུ་མོ་ཟིག་གི་སྐྱེ་གི་ཞིག་ཟེར་ད་མོ་ལ་བརྒྱབ་བཏང་ཟེར། མོ་ལ་བརྒྱབ་བཏང་ངས་ད་གན་གི་གླང་ར་ཨོང་ལི་གཉིས་གི། ད་ཁོང་གཉིས་གི་ཁོང་གཉིས་གི་ས་རྡོ་ར་གསོན་པོ་སྐྱེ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 ་བཏང་ན་ད་ཁོང་གཉིས་མོ་ངུ་ལམ་གི་བྱ་བ་མ་བཞག་ཐལ་ཟེར་ད་ཕར་བཏང་ཟེར། གཅིག་གི་ཟེར་ར་ད། ཨོ་ལ། གཉིས་ཀ་མ་རེད་པ། གླང་ངེ་རེད་པ། ཨོ་ལ་གླང་ངེ་གི་ད་དེ་ག་དེ་ག་ད་ཁོ་བ་གི་ཆི་ཆི་དུ་མོ་ཟིག་ཡིན་དང་། ཁོ་མ་འོང་ན་ཆི་ཆི་དུ་མོ་ཟིག་གི་སྐྱེ་ཡི་དང་ནོ་གི་སྐབས་བ། ང་བ་གི་རྒྱལ་བོ་ཟིག་གི་སྐྱེ་ཡི་ད་ཆི་ཆི་ཆོས་དུ་ཡོངས་རྫོགས་བ་གི་ནུབ་ཐུབ་ནས་དུ་མོ་ཟིག་གི་སྐྱེ་གི་ཞིག་ཟེར་ད་མོ་ལོག་འདི་གི་ཐོག་དེ་ནས་ད། ད་གསལ་བོ་དོག་ཟིག་ད་མ་རེད་གོ་ངས་ད། ཆོ་མེད་གི། ཨོང་ལི་ཡིན་ཁ་འདྲ་འདྲ་ཟ་ཤི། ཨོང་ལི་ད་རེད་དེ་ད་ཆོས་དུ་མོ་ཟིག་ཡིན་བཏང་ན་ང་ཆོས་དུ་ཐུབ་ནས། ཆོས་མེད་པར་བཏང་བཏང་ན་ངས་ཆོས་དུ་ཐུབ་ནས་དུ་མོ་ཟིག་གི་སྐྱེ་གི་ཞིག་ཟེར་ད་དེ་ག་མོ་ལ་བརྒྱབ་བཏང་ཟེར། དེ་ག་རྗེས་ད་ངོ་མ་གི་ད་ད་གི་ད་དེ་ག་ཅི་དེ་བཞིན་དུ་སྐྱེས་བཏང་ཟེར། ཆེ་བོ་གི་སྨོན་ལམ་བཅང་མཁན་པོ་རྒྱ་ཨ་མ་འབྱུང་གནས་རེད། རྒྱ་ཨ་མ་འབྱུང་གནས་གི་ད་གསོན་པོ་གསོན་པོ་མི་ནག་གི་རྒྱལ་ཁབ་གི་དེ་ཧ་ནི་དུ་བཏང་ངས། ད་ཆོས་གི་རྒྱལ་ཁབ་ཟིག་གི་བཙུགས་བཏང་ཟེར། གཉིས་པ་མོ་གི་ཆོས་དེ་ག་བཙུགས་བཏང་ན་ཁོས་དེ་འཛིན་ཐུབ་ནས་སྤེལ་ཐུབ་ནས་ཟིག་གི་གཏོང་གི་ཞིག་ཟེར་ནོ། རྒྱལ་བོ་ཁྲི་སྲོང་ལྡེ་བཙན་རེད། རྒྱལ་བོ་ཁྲི་སྲོང་ལྡེ་བཙན་གིས་ད་གསང་བའི་ཨོ་ལ་དེ་བཞེངས་ནས་ད་དེ་ཧེ་ད་མུ་མཐུད་དུ་ད་སྤེལ་བཏང་ཟིག་གསུམ་པ་མོ་གི་སྨོན་ལམ་གྱི་ངས་ལོ་ཙཱ་ཡེ་ཐུབ་ནས་ཁྱེད་གཉིས་ཀྱི་བར་ནས་བ་གི་ཧ་ར་ཚོ་ར་འབྲེལ་གཏུག་ཡིན་ནོ་ཡིན་མཁན་ཡིན་ཅི་ཟེར་གོ་ནོ་དེ་མཁན་ཆེན་བོ་དྷི་ས་ཏྭ་རེད། ད་ཁུ་ཆུ་ཨ་ཡེ་གི་བུ་གསུམ་པོ་གི་སྨོན་ལམ་རྒྱག་ཡི་ད་སྨོན་ལམ་འགྲུབ་ཡི་ད་དེ་ཆུ་གསུམ་པོ་ད་ཨ་ཡེ་བྱ་རྫི་མ་གི་ཞ་ཡི་གསུམ་པོ་རེད་ཡ། ད་རྒྱལ་བོ་གླང་དར་མ་མཆོད་རྟེན་དེ་ལས་རྒྱུ་ན་ས་རྡོ་རག་གསུམ་པོ་སྐྱེལ་ནོ་སྐྱེལ་མཁན་མ་རེད། ཁུ་ག་དེའི་ནང་སྨོན་ལམ་ནང་ཁུ་ཆུ་མ་བཞག་ཟིག་ཨ། ད་ཁུ་གི་པོ་ལང་ད་སྨོན་ལམ་ལོག་འདི་བས་ལས་ད་ཁྱི་ཆུ་བོ་དུ་མོ་ཟིག་གས་དང་ངས་འདི་ནུབ་ཐུབ་མི་ཟིག་ད་ངོ་མ་གི་ནུབ་བཏང་ནས་རྒྱལ་བོ་གླང་དར་མ་གི་ད། ད་ནུབ་བཏང་ནས། དེ་རེད་ད་ད་གི་ཨོང་ལི་གི་ཁོས་དུ་ཐུབ་ཡང་དུ་དུ་ཐུབ་ནི་ཟིག་གི་ཟིག་དང་ཟིག་ག་དེ་ད་ལྷ་ལུང་དཔལ་རྡོར་རེད། ཨོ་དེ་རེད། ལྷ་ལུང་དཔལ་རྡོར་རེད། ལྷ་ལུང་དཔལ་རྡོར་གི་ད་དུ་ཆི་ག་གས་ནས་ནང་ད་ཁོ་གི་གྲོངས་དང་ཟིག་ག་དེ་གྲོངས་ནོ་ལོ་རྒྱུས་འོ་ནི་དྲ་ངན་དུ་འདྲ་ཟིག་ཡེ་ལ་མེད་གི། དེ་ད་ཁོ་གི་བྲོས་མ་རུང་ཟིག་ག་ད་ཨ་ཆུ་ལོ་རྡོ་རྗེ་བྲག་ན་ད་ཧ་ཀ་ས་ན་སྡོད་མི་ཟིག་ནོ་དེ་ནང་ད་ད་ལྷ་ལུང་དཔལ་རྡོར་གི་མདའ་གཞུ་ཡོད་ཟེར་གོ་ནི་རེད། ད་བྲོས་ནས་ད་དེ་ཡོང་ནི་རེད། དེ་ཡང་མཁས་པ་དམག་གསུམ་གི་ཨ་ཡེ་ད་ཡོང་ནི་དུ་མོ་ཟིག་ཡིན་ཡ་ད། ད་དེ་གསལ་བོ་དོག་པོ་ཤེས་དགོས་ནི་མ་རེད་ད། དེ་རེད། གཞུག་ནས་ད་འདི་ཨོ་ལ་རྒྱལ་བོ་ཁྲི་སྲོང་ལྡེ་བཙན་གི་ད་ཁུ་གི་ད་དེ་ནས་ད་མཚམས་བཞག་དང་ཁ་འདྲེ་འགྲོ་གོ། རྒྱལ་བོ་ཁྲི་སྲོང་ལྡེ་བཙན་ན་ད་གན་ཟིག་ཁུ་གི་འདི་གི་དེའི་སྐབས་དེ་ཁུ་གི་ད་ཟླ་བ་ནུ་གི་སྐབས་ད་འདི་ཟིག་ག་བཟོ་གན་ཟིག་བཟོ་ཤ་བང་སོ་འདི་ནི་ཟིག་ལོ་དེའི་སོ་དེ་ཁུ་གི་མ་ཁེ་འདི་ཟིག་དང་ཟིག་དེ་ལས་ཤ་བང་དེ་བསད་དང་ཟིག་ཁུ་གི་དེ་སྙིང་རྗེ་ཨ་ ངས་འདི་འདི་ག་བསད་བཏང་ཟིག་ད་ངས་འདི་མ་འོང་བ་ན་ད་ངས་བི་ཕྲུག་གི་ཆེན་གི་བི་ཕྲུག་གི་གཅིག་སྐྱེས་ནས། ད་ངས་བ་གི་འདི་སྐྱེས་སེམས་ཐུབ་ནས་དུ་མོ་ཟིག་གི་གཅིག་སྐྱེས་གི་ཞིག་ཟེར་སྨོན་ལམ་བརྒྱབ་བཏང་ཟེར་དེ་ལག་བཟུང་བ་ཡིན། དེ་ད་ངོ་མ་གི་ཤ་བང་དེ་ད་མི་ཁུ་གི་རྩིབ་ནས་དེའི་རྣམ་ཤེས་ད་ཁུ་གི་རྩིབ་ནས་ཁུ་གི་ཞི་མོ་ཟིག་སྐྱེས་བཏང་ཟེར། ཞི་མོ་ལོ་8-9་ཟིག་བ་ནས་ཚ་ལ་ད། ད་ཤི་སོང་ཟེར་ཁོས། འདི་ད་རྒྱུ་མཚན་ཆི་ཟིག་ཡིན་ནི་རེད་ཟེར་ན་ད་ཁུ་གི་སྨོན་ལམ་བརྒྱབ་ནོ་འགྲུབ་པས་ཁུ་གི་རྩིབ་ནས་སྐྱེས་བཏང་། བསད་ནོ་གི་བསད་བཏང་ནོ་གི་རྣམ་སྨིན་གི་ད་ཚེ་ལོག་ལས་ཁུ་གི་སྡུག་བརྒྱབ་བཏང་། ད་དེ་བཏང་ནི་རེད། ད་དེ་རྒྱུ་མཚན་རྒྱུ་འབྲས་འདི་ནོག་ན་ར། ཕྱི་ར་འཁོར་ཁུ་གི་ཟས་ནས་རྒྱུ་འབྲས་ནོག་ནི་མ་རེད་དྲ་ར། ད་ཧོ་ཁུ་གི་འགྱོད་པ་སྐྱེས་སྙིང་རྗེ་དེ་ག་ག་དེ་ཁུ་གི་རྩིབ་ནས་སྐྱེས་བཏང་ཟེར་ར་ད། ད་ཁུ་གི་བསད་བཏང་ནོ་དེ། ད་ཡང་ཚེ་ལོག་ལས་ཁུ་གི་སྡུག་བརྒྱབ་བཏང་ཟེར། ད་རང་ནི་རེད། རང་ནི་རེད་དྲ་ད་ངས་དེ་འདྲ་བོ་ཤེས་ནི་མི་ཤེས་ཡེ་ད་དེ་རེད། ད་དེ་རེད་ཟིན། སྔ་མ་སྔོན་མ་མེད་ནི་ཟིག་ལན་གྱི་རོ། ཁྱོད་ནི།